མ་གཞི་གངས་ཀྱི་སྟེང་ལ་ང་ཚོ་བོད་པ་ལ་ཞེ་དྲག་ཡག་པོ་བྱེད་ཀྱི་རེད། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ་སྔ་མ་བོད་ལ་ཁམས་པ་སྒམ་པོ་གངས་རིས་བསྐོར་ཡོད་རེད། ད་ཏན་ཏན་ཞིག་གི་ནང་ག་རང་གངས་དེ་རྒྱ་གར་ལ་ཞེ་པོ་ཞིག་འབབ་ཀྱི་འདུག་གངས་དེ་ཏན་ཏན་རེད་པོ་ཡག་ག་རེད། དང་ཚང་ཡ་གངས་མང་པོ་ཞིག་བཏང་ཞིག་ལོ་རྟག་པར་བཏང་གནང་ག་ཡོད། སྔ་མ་སྔ་མ་གཅིག་བཏང་སོང་། སྤྱི་ཟླ་3་པའི་ནང་དུ་དེ་མ་གཏོགས་ད་ལོ་མ་གཏོགས་བཏང་མ་སོང་། གངས་དེ། གངས་ད་ལོ་དཔེ་དེ་རིང་ཁ་སང་ཟླ་བ་3་པའི་ཚེས་7་རེད་ཁ་སང་ཞིག་བཏང་སོང་ནས། བཏང་སོང་། ལོ་རྟག་པར་ནས་བཏང་ཡོད་པ་ལོ་རྟག་པར་བཏང་གི་མ་རེད། སྤྱི་ཟླ་2་པ་ལ་དཔེ་བཏང་གི་འདུག་ཤེས་པ་ཡིན། འདི་ཨ་ནི་བོད་པའི་ལོ་གསར་སྐབས་ལ་ཡང་གངས་འདི་འདྲ་བཏང་ནས་ཡོང་ཡོད། བོད་ལོ་གསར་སྐབས་ལ་འདི་ལ་འདི་བཏང་ན་ཞེ་དྲག་ཡག་པོ་ཞིག་རེད། དེ་ཡང་དེ་རྡ་རམ་ས་ལ། རྡ་རམ་ས་ལ་བཏང་གི་མ་རེད། ཞེ་དྲག་ཞེ་དྲག་ཨ་ནི། ད་སོ་རེད། ད་ལོ་འདི་བོད་ནས་བོད་མང་པོ་ཞིག་སླེབས་ཡོད་རེད་བ་ནས། རེད། ཁོ་ཚོ་ཕར་བོད་ལ་ཡང་དེ་འགྲོ་མ་ཐུབ་བྱས་ཨ་ནི་གངས་ཞིག་བཏང་ནས་ལམ་ཁ་འགག་ཏུ་བཏིང་ནོ། རེད་རེད་རེད། གངས་ཞིག་བཏང་ཡོད་མ་རེད། ཨ་ནི་ད་ལོ་མང་ཉུང་ག་ཚོད་སླེབས་ད་ལོ། རྡོ་རྗེ་གདན་དང་འདི་ནས་རྡོ་རྗེ་གདན་ད་ལོ་མི་ཤི་ཤི་ཡོད་རེད་བ་ནས། ལོ། 600། བོད་ནས་600། 500་དང་600། ད་མང་ཆེ་ཕར་ལོག་འགྲོ་རོགས་བོད་ལ། སྤུན་མཆེད་ཕར་ལོག་ཡོད་རེད། ད་རེ་རེ་བསྡད་ཡོད་རེད། ཕྲུ་གུ་སྤུན་མཆེད་བསྡད་ཕུད་ཡོད་རེད་ལབ། ཁོ་ཚོ་ཕུད་ནས་ཚོ་ཡོང་པའི་སྒང་ནས་ཁོ་རང་ཚོའི་ཁྱོ་ག་དང་སྐྱེ་དམན་ཡིན་ན། ཁོ་རང་གཉིས་ཀ་ཡོང་ཆོག་ཡིན་ན་ཡང་གཅིག་བོད་ཕར་བསྡད་དགོས་ཡིན་ན། གཅིག་ཕ་གིར་གཏོང་གི་མི་ཡོང་། གཅིག་བཙུགས་བྱས་གཅིག་ཕ་གིར་བསྡད་དགོས་ཡོད་ཟེར། དེ་ལ་ཁག་རྒྱག་ར་བ་དེ་འདྲ་བཅུག་བཅུག་བྱས། ཨ་ལ་ཕི་ཁ་རྒྱག་བཞག་དགོས་ཡོང་པ་ཡ། ཁ་རྒྱག་བཞག་ནས་ཡོང་དགོས་འདུག་ཁོ་ཤེས་ག་ནས་མི་འདུག་བ་ནི། ཤེས་ག་རང་ནས་མི་འདུག་ང་ཚོ་ལུང་པ་རང་ནས། འདུག་བ་ནི། ངོ་ཁྱིམ་རེད། ངོ་ཤེས་པ་ཞིག་རང་འདུག་ཨ་ནི་དེ་ལ་ཕྲུ་གུ་དེ་ཚོ་དེ་ཕྲུ་གུ་ལྔ་ལྔ་ཆགས་སོང་། ཕྲུ་གུ་དེ་བུ་ཚོ་དེ་ཚོ་ལྔ་འདུག་ཡོད་རེད། ཁོ་ཕ་དེ་ཁོ་ཚོ་ཕལ་ཆེར་བ་ལོག་ཡིན་ནོ། ཚང་མ་ལོག་ཡིན་ནོ། ཡང་ང་ཚོ་ལུང་པ་རང་ནས་ཡང་ཤིང་སོགས་ཀྱི་ཡོད་དེ་ཚོ་དེ་གང་ག་ནང་ཚང་གང་ག་པ་ཕ་ཨ་མ་ཕྲུ་གུ་གང་ག་དེ་རེད། ཨ་ནི་དེ་ག་ས་ཤེས་ག་ལ་ཡ་ཕར་ལོག་ནས་ཁོ་ཚོ་དེ་འདྲའི་གནས་སྟངས་དེ་འདྲ་ཡིན་པ། གནས་སྟངས་དེ་དེ་རིང་ཁ་སང་ཏོག་ཙམ་འགྱུར་བ་རེ་བྱས་ཤག་ཟེར་ཡིན། དེ་ནི་སྔ་མ་མི་བྱུང་མི་འདུག་བ། ང་ཚོ་དེ་གའི་གཟིམ་ཁང་དུ་དེ་འདྲ་བྱས་ནས། ང་ཚོའི་ཁང་པ་དེ་ལ་ས་རྡོ་རྒྱུན་ནས་མི་འདུག་ངའི་ཁང་པ་རེ་གཟིམ་པ་ཞིག་ཡོད་དེ་གང་ག་གཏོར་བཞག་དེ་གཏོར་རེད། རྦད་དེ་གཏོར་ནས་ས་རྡོ་རྦད་མིག་ནས་ཁོ་རང་གཟིམ་ཁང་དུ་རྦད་གཏོར་ཡོད་ནས། ཁང་པ་གང་ག་གཏོར་བཞག་ད་དེ་ན་ཡང་དེ་སྔའི་སུ་ཞིག་ཡོད་མ་རེད། དེ་འདྲ་བསྡད་ས་ཁོ་རང་ཁང་ས་ཁོ་རང་སྟོང་པ་བཟོས་བཞག་དེ་ཁང་པ་ཐོག་ཚད་བཞི་ཡིན་ལ། དེ་གང་ག་གཏོར་དུས་དགོན་པ་དེ་ཐོག་ཚད་གསུམ་ཡོད་རེད། དང་ཐོག་དེ་ཡིན་དེ་གང་ག་གཏོར་བཞག་ལོ་ལྟར་ཆོག་ཆོག་ན་ཤི་ཁང་དགོན་པ་ཡིན་ཆོག་ཆོས་ཁང་ཆོས་ཚེ་དགོན་པ་དེ་ན་དགོན་པ་ཁག་མེད་པ་རེད། ས་ག་མཆོད་རྟེན་མ་ལུས་དེ་གླིང་ག་ཟེར་བྱས་ནས་བླ་མ་ཆོས་སྲིད་དགོན་པ་ཅིག་ཕ་ཡུལ་དེ་སྒྲུབ་སྡེ་ཟེར་བྱས་ནས་རྙིང་མའི་དགོན་པ་ཅིག་དེ་ཚོ་ཡོད་རེད། ད་དེ་ཚོ་གང་ག་གཏོར་ནས་ཡོད་མ་རེད། དེ་ཚང་གཏོར་རེད། གཏོར་རེད། མི་མང་སྤྱི་བཏང་མི་མང་ལ་ཡང་ཅིག་འཚོ་བ་གནས་སྟངས་ག་འདྲ་ཡིན། འཚོ་བ་གནས་སྟངས་དེ་རིང་ཁ་སང་དེ་ཅིག་སྔ་མ་བྱས་ན་ཨ་ཁུ་ཚེ་རིང་རེད་དེ་གཞན་བོད་སྔ་མ་བྱས་ན་ཁོ་ཚོ་དེ་ན་དམྱལ་བ་རང་རེད། ཡང་ཡང་ཡང་། དེ་ངན་ཚོ་ཨ་ནི་དེར་སྐད་ཆ་སྐད་ཡིག་ལ་ཟེར་ཤེས་ཡོད་ནོ། དེ་མིན་སྐད་ཡིག་དང་ཅིག་བོད་པའི་ཡིག་ལ་སོགས་འདི། ད་དེ་ཁུངས་ཐག་ག་ཅིག་ཁུངས་ཤེས་མི་འདུག་དབྱིན་ཇིའི་སྐད་དང་ག་བ་ག་བ། བོད་ཡིག་དེ་ལ་ཡག་པོ་ཅིག་བསླབ་མི་འདུག་བ།